རྒྱལ་སྤྱིའི་གསར་འགྱུར་གསན་དགའ་བོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026ཕྱི་ཟླ་5པའི་ཚེས་25རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཨི་རན་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཨི་ཛི་རལ་དང་ཨ་རི་མཉམ་འབྲེལ་བྱས་རྗེས་ཨི་རན་ལ་དམག་རྒྱག་པའི་འགོ་བཙུགས་པ་ནས་བྱས་ད་ལྟ་བར་དུ་ཡིན་ན་ཨི་རན་གཞུང་གིས་ཡིན་ན། ཁོ་རང་ཚོའི་གི་མི་མང་པོ་ཞེ་དྲག་ཅིག་འཇུས་ཡོད་རེད་ཟེར། དེ་ཚོ་ཡིན་ན་ཆབ་སྲིད་ཀྱི་བཙོན་པ་ཅིག་ཆགས་བསྡད་འདུག་ཁ་སང་2026ཕྱི་ཟླ་5པའི་ཚེས་པ་24གི་ཉིན་མོ་དེ་ལ་ཡིན་ན་ཨི་རན་ནང་ལོགས་ཡོད་པའི་མི་ཞིག་འདུག་པ། དེ་མིང་ལ་མོ་ཇ་ཏ་པ་ཁཱན་ཟེར་གི། དེ་ཡིན་ན་དངོས་སུ་སྲོག་ཁྲིམས་བཅད་བྱས་ཡིན་ན་ཁོ་རང་ཚོའི་གི་ཨི་རན་གྱི་གཞུང་གི་ཁྲིམས་ལྟར་གནམ་བཏགས་བརྒྱབ་བྱས་བསད་བཞག་ཟེར་བ། ད་མི་དེ་བསད་དགོས་ཡ་གི་རྒྱུ་མཚན་ག་རེ་བཤད་འདུག་ལབ་ཡིན་ན་ཨི་རན་གཞུང་གིས་མི་དེ་ཡིན་ན་ཨ་རི་ལ་ཨི་རན་གྱི་དམག་དང་འབྲེལ་བ་འདི་ནང་བཞིན་ཨི་རན་གྱི་དམག་ཁང་ག་པར་ཡོད་མེད་དང་གསང་བ་དེ་ཚོ་ཚང་མ་ཨ་རིའི་གི་གསང་བ་ལས་ཁུངས་ཡོད་རེད་པ། འོ་དེ་ཚོའི་མི་ལ་མཉམ་སྤྱོད་བྱས་བཞག་གསང་བ་དེ་ཚོ་བཤད་བཞག་ལབ་བསྡད་བཞག་ཨི་རན་གཞུང་གིས་ཡིན་ན་མི་དེ་འཛིན་བཟུང་བྱས་བྱས་ཉི་མ་50ལས་ཉུང་བ་ཕྱིན་པ་རེད། ཁ་སང་ཡིན་ན་ཁོ་རང་ཚོའི་གི་རྒྱལ་ཁབ་ཀྱི་ཁྲིམས་ལྟར་ཨི་རན་གྱི་མི་དེ་སོ་པ་བྱེད་མཁན་དེ་ཨ་ནི་གནམ་བཏགས་བརྒྱབ་བྱས་བསད་བཞག་ཨི་རན་གཞུང་གིས་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན་མི་དེ་ཨིན་སྐད་ནང་ཞུས་ན་Intelligent Activities གསང་བ་གི་ལས་ཀ་འདྲ་མང་པོ་ཅིག་བྱས་བསྡད་བཞག་རྒྱལ་ཁབ་ཀྱི་གལ་གནད་ཆེ་བའི་དམག་ཁང་དང་དེ་ཚོའི་སྐོར་ཡིན་ན་ཨ་རི་ལ་སྤྲད་བཞག་ཟེར་གྱི་རེད་པ། གཉིས་པ་དེ་ག་རེ་ཟེར་གྱི་འདུག་ལབ་ཡིན་ན་ཨ་ནི་ཨི་རན་ནང་ལོགས་ཡོད་པའི་དམག་གི་དམག་ཁང་དང་དེ་འདྲའི་ལྟེ་གནས་མང་པོ་ཡོད་མ་རེད་པས། འོ་དེ་ཚོ་ག་པར་ག་པར་ཡོད་མེད་དེ་ཨ་རི་གིས་ཨ་རི་ལ་ལབ་བཞག་ཨ་རི་ལ་ལབ་པའི་རྐྱེན་བྱས་ཡིན་ན་ཨ་རི་ཏག་ཏག་གནད་ལ་འཁེལ་བ་ཅིག་མེ་མདའ་དང་བམ་གཞུས་བྱས་ན་གཏོར་ཡས་འབྱོར་བ་འོ་དེ་འདྲས་བྱས་བཞག་རྒྱུ་མཚན་ཁ་ཤས་ཤིག་རྐྱེན་བྱས་ཡིན་ན་ཁོ་རང་གནམ་བཏགས་བརྒྱབ་རེད་ཟེར་བ། ཁོ་རང་གི་རྒྱུ་ནོར་དང་ཚང་མ་ལོ་ཡིན་ན་གཞུང་གིས་གཞུང་བཞེས་བཏང་བཞག་ཨིན་སྐད་ནང་ཞུས་པ་ཡིན་ན་Confiscated ཟེར་འདུག་བ། ཨི་ཛི་རལ་དང་ཨ་རི་མཉམ་འབྲེལ་བྱས་རྗེས་དམག་རྒྱག་ཡས་དེ་འགོ་བཙུགས་ནས་བྱས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་མི་འབོར་ཞིབ་བཤེར་ཅིག་བྱེད་པའི་བརྒྱུད་རིམ་ནང་ལ། ཨི་རན་གྱིས་དེ་འདྲའི་གནམ་བཏགས་བརྒྱབ་བྱས་བསད་འབྱོར་བ་འོ་འདི་མི་ཁྱོན་བསྡོམས་21བསད་ཚར་བཞག་ཟེར་གྱི་སྲོག་ཁྲིམས་བཅད་འབྱོར་བ། ད་ལྟ་སྤྱི་ཟླ་དང་པོའི་ནང་ཡིན་ན་ཨི་རན་ནང་ལོགས་ལ་མི་མང་ཚོ་སྒེར་ལངས་ཅིག་བྱས་བྱས་ངོ་རྒོལ་ཞེ་པོ་བྱས་སོང་བ། དེའི་སྐབས་སུ་ཡིན་ན་མི་དགུ་ཨ་ནི་གནམ་བཏགས་བརྒྱབ་རེད་ཟེར། དེ་ནས་མི་10ཡིན་ན་ད་ལྟ་ཨི་རན་གྱི་གཞུང་ཞིག་མི་འདུག་གས། འོ་འདི་ལ་ཁ་གཏད་བཅག་མཁན་གྱི་མི་10འཐབ་རྩོད་པ་ཁོ་ཚོ་ཨ་ནི་བསད་པ་རེད། དེའི་རྗེས་ནས་ན་མི་གཉིས་ད་ལྟའི་ཆ་ནས་ཨ་ནི་ཨ་རི་དང་འབྲེལ་བ་འདུག་སོ་པ་བྱེད་ཀྱི་འདུག་བྱས་བྱས་ཡིན་ན་གནམ་བཏགས་བརྒྱབ་བྱས་བསད་བཞག་ཁྱོན་བསྡོམས་མི་21ཨ་ནི་བསད་ཚར་བཞག་བྱས་བྱས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གསར་ཁང་ནང་མཉམ་སྤྱོད་གནང་བཞག་འོ་འདི་འདྲ་ཨི་རན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ། ཡང་ཨ་རི་དང་ཨི་རན་བར་གྱི་གསར་འགྱུར་གསར་པ་ཞིག་འདུག་ད་ནི་སྐུ་ཞབས་མར་ཀོ་རུ་པིའོ་ལགས་ཁོ་རང་རྒྱ་གར་ལ་འདུག་རྒྱ་གར་གྱི་གནམ་ཐང་ཅིག་ནས་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་ཨ་རི་དང་ཨི་རན་གྱི་དམག་འབྱོར་བ་འོ་འདིའི་སྐབས་ལ་རེས་གཟའ་ཟླ་བ་གི་ཉིན་མོ་དེ་ལ་མཇུག་འབྲས་དེ་ཧ་གོ་བ་ཅིག་བྱེད་ཀྱི་ཡོད། དམག་མཚམས་བཞག་རྒྱུ་མེད་པས་འོ་འདི་མཉམ་སྤྱོད་གནང་ཤག་སྐུ་ཞབས་མར་ཀོ་རུ་པིའོ་ལགས་ཀྱིས་གསར་ཁང་བརྒྱུད་ལམ་དེ་ཚོ་ལ་ག་རེ་གསུངས་འདུག་ལབ་ཡིན་ན། A pretty solid thing on the table ལབ་ཤག་ད་དེ་ག་རེ་འདུག་ལབ་ཡིན་ན་ཨི་རན་དང་ཨ་རི་བར་དུ་དམག་མཚམས་བཞག་ཡས་ཀྱི་གྲོས་མཐུན་དེ་ད་བཞག་ཚར་འགྲོ་ཞིག་མེད་པས་འོ་འདི་འདྲ་ཅིག་ཡོད། Both sides have discussed important details. ཨ་རི་དང་ཨི་རན་ཡིན་ན་དེ་གཉིས་ཕྱོགས་གཉིས་ཀ་ཐོག་ནས་ཡིན་ན་གལ་གནད་ཆེ་བའི་སྒང་ལ་ཨ་ནི་གྲོས་མོལ་བྱས་ཡོད། The talks are making real progress. ཁོ་གཉིས་གཉིས་ཀྱིས་བཤད་པའི་ད་གྲོས་ལེན་བྱས་ཡོད་མ་རེད་པས། དམག་མཚམས་བཞག་ད་The Strait of Hormuz ལ་སྒོ་ཕྱེ། འོ་དེ་ཚོའི་སྒང་ལ་ཡིན་ན་ཨ་ནི་འཕེལ་རྒྱས་འགྱུར་བ་ཆེན་པོ་ཡག་གི་ཕྱོགས་ནས་དེ་འདྲས་ཅིག་འགྲོ་བསྡད་ཡོད། གྲོས་མོལ་བྱས་པའི་ཐག་གཅོད་དེ་ཡིན་ན་དེ་རིང་གི་རེས་གཟའ་ཟླ་བ་ལ་ཐག་བཅད་ཀྱི་རེད་ཟེར་བྱས་ཁོང་གིས་ལྡི་ལི་གི་གནམ་ཐང་ནས་མཉམ་སྤྱོད་གནང་ཤག་སྐུ་ཞབས་མར་ཀོ་རུ་པིའོ་ལགས་ཀྱིས་གསུང་ཡས་དེ་བྱས་པ་ཡིན་ན་ད་ཨི་རན་དང་ཨ་རི་བར་དུ་ལ་དམག་མཚམས་བཞག་ཡས་དེ་ཉི་མ་60རིང་ལ་དམག་མཚམས་བཞག་ཡས་དེ་ཅིག་ཚུད་འདུག་རེད་པ། གཉིས་པ་དེ་ཡིན་ན་The Strait of Hormuz ཞེས་པ་དེ་སྒོ་ཕྱེ་འབྱོར་བ་Reopening ཟེར་གྱི་འདུག་ག་འོ་འདི་ག་ལ་གྲོས་ལེན་བྱས་ཡོད། ན་སྣུམ་གྱི་གོང་ཚད་དེ་མར་ཆག་བསྡད་ཡོད་རེད། དམིགས་བསལ་གྱི་ཨེ་ཤི་ཡ་ནང་ལོགས་རེད་པ། Asia Stock Market ལབ་བཞིན་འདུག་ཨེ་ཤི་ཡ་གི་མ་རྐང་གི་ཁྲོམ་ར་འབྱོར་བ། འོ་འདི་ཡིན་ནའི་ལ་གོང་ཡར་འཕར་ཡོད་རེད་ས། བྱས་ཙང་རེས་གཟའ་ཟླ་བ་གི་ཉིན་མོ་དེ་ལ་ཡིན་ན་ཨི་རན་དང་ཨ་རི་བར་གྱི་དམག་མཚམས་བཞག་ཡས་དེ་ཨ་ནི་ལེགས་གྲུབ་ཡོང་པ་ཤོག་རེ་བ་ཡོད་གསུངས་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་རྒྱ་ནག་གི་བར་སྣང་ལ་འགྲོ་ཡས་ཀྱི་མཁའ་དབྱིངས་ཀྱི་ལས་ཁུངས་ཡོད་མ་རེད་པས། ཧྲེན་ཀྲོའུ་23ལབ་ཞིག་འདུག་འོ་འདི་ཡིན་ན་ཡང་བསྐྱར་མཁའ་དབྱིངས་སུ་འགྲོ་ཡས་རེད་ས། དེའི་ནང་འགྲོ་ཡས་ནང་ལ་ཡིན་ན་ཧོང་ཀོང་ནས་ཡིན་པའི་བུད་མེད་ཞིག་འདུག་མོ་རང་ཡིན་ན་སྔོན་མ་ཧོང་ཀོང་གི་ཉེན་རྟོག་པ་རེད་ས། འོང་དེ་ཡང་དེ་རིང་དངོས་སུ་མེ་ཤུགས་འཕུར་མདེལ་ནང་འཛུལ་བྱས་ཡིན་ན་མཁའ་དབྱིངས་སུ་བར་སྣང་སུ་ཕྱིན་ཤག་འོང་དེ་ཆ་མཚོན་པ་ཡིན་ན་ཧོང་ཀོང་གི་མི་གཅིག་རྒྱ་ནག་གི་བར་སྣང་གི་ལས་ཁུངས་དེ་འདྲའི་ནང་ལ་བར་སྣང་འགྲོ་ཡས་དེ་ཐེངས་དང་པོ་ཆགས་བསྡད་ཤག་བུད་མེད་དེ་མིང་ལ་ཡིན་ན་ལི་ཇའེ་དབྱིང་ཟེར་གྱི་རེད་བ། མོ་རང་ཡིན་ན་ཧོང་ཀོང་ལ་སྐྱེས་ཀྱོག་གི་བུ་མོ་ཅིག་རེད་ཤག་སྔོན་མ་ཧོང་ཀོང་གི་ཉེན་རྟོག་པ་ཅིག་རེད་ཤག་དེ་ནས་མོ་རང་ཡིན་ན་ཀམ་པུ་ཊར་སའེན་ཊིསི་ཟེར་བ་གློག་ཀླད་ཀྱི་ཚན་རིག་པ་ཅིག་ཆགས་བསྡད་ཤག་ད་ལྟའི་ཆ་ནས་ཡིན་ན་བར་སྣང་ནང་འགྲོ་མཁན་གྱི་ཧོང་ཀོང་ནས་ཡིན་པའི་མི་ཐོག་མ་དེ་ཡང་ཆགས་བསྡད་ཤག་རྒྱ་ནག་གི་ལས་ཁུངས་དེ་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། 中国天空空间站 ཟེར་གྱི་རེད་བ། དབྱིན་ཇིའི་ནང་China National Space Administration ཟེར་གྱི་དེ་ཡིན་ན་སྤྱི་ལོ་1993ནང་གསར་འཛུགས་བྱས་ཀྱོག་ཅིག་རེད་ཤག་རྒྱ་ནག་གཞུང་གི་རེད་ཤག་རེད་བ། པེ་ཅིང་ནང་ལོགས་འདུག་ཁོང་ཚོ་གི་ལས་ཁུངས་གཙོ་བོ་དེ་ཡིན་ན། ཁོང་ཚོ་གི་དམིགས་ཡུལ་གཙོ་བོ་དེ་ཡིན་ན་ད་ལྟ་བར་སྣང་ནང་ཕྱིན་བྱས་ས་ཆ་ཟིན་ཡས་ཅིག་ཡོད་རེད་བ། འོ་དེ་འདྲས་ཅིག་རེད་ཤག་དེ་ནས་ཁོང་ཚོའི་གི་ད་ལྟའི་གི་འདི་རེད་ཤག་གནམ་ལ་འཕུར་ཡས་ཅིག་ཡོད་རེད་བ། 神舟23ལབ་འདུག་ག 神舟23号ཟེར་ཁོང་ཚོའི་གི་མེ་ཤུགས་འཕུར་མདའ་དེའི་མིང་རེད་ཤག་བྱས་ཙང་ད་ལྟ་རྒྱ་མིའི་གི་China National Space Administration ལབ་ཞིག་འདུག་ག་འོང་དེ་ཡིན་ན་NASA ལབ་ཞིག་ཡོད་རེད་བ། ཨ་རི་གི་འོང་དེ་ནས་དཔེ་ལྟ་ཀྱོག་ཅིག་རེད་ས། ཁོང་ཚོས་NASA ལབ་དེ་ག་རེ་བྱས་ནས་ལས་ཁོང་ཚོས་གཅིག་པ་གཅིག་རྐྱང་འདྲ་བོ་ཞིག་བྱེད་ཀྱི་ཡོད་རེད་ལབ་སོ། རྒྱ་ནག་གི་ཡིན་ན་ཟླ་དཀར་ནང་འགྲོ་ཡས་དང་གོ་ལ་གཞན་པ་ནང་འགྲོ་ཡས་ལ་ཉམས་ཞིབ་བྱས་དང་ཞིབ་འཇུག་བྱས་ཅིག་བྱས། ཚན་རིག་སྒང་བརྟག་དཔྱད་ཅིག་བྱས་བྱས་ཨ་ནི་གོ་ལའི་གི་གོ་ལ་གཞན་པ་ཡོད་རེད་པ། འོང་དེ་ཚོའི་ནང་ཕྱིན་བྱས་ཡིན་ན་ཨ་ནི་སྨན་དང་དེ་འདྲ་མང་པོ་ཅིག་ཡོད་རེད་པ། བཟོ་རིག་པ་དེ་ཚོའི་སྒང་སློབ་སྦྱོང་བྱས་ཅིག་རེད་ས། ད་ག་འདྲ་ཨ་རི་གི་NASA ལབ་དེ་ག་རེ་བྱས་ནས་ལས་འདྲ་པོ་འདྲ་པོ་ཅིག་བྱས་ཅིག་ཡོད་རེད་པ། འོང་དེ་འདྲ་རེད་ཤག་དེ་རིང་གནམ་ལ་འཕུར་འགྲོ་ཡས་ཀྱི་མེ་ཤུགས་འཕུར་མདའ་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་深探23号ཟེར་གྱི་རེད་པ། 深探23བྱས་བྱས། འོང་དེ་འདྲ་ཧོང་ཀོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཉི་ཧོང་ནང་ལོགས་སྟབས་བདེའི་ཚོང་ཁང་གསར་འཛུགས་གནང་མཁན་གྱི་སྐུ་ཞབས་ཏོ་ཤི་ཧྥུ་མི་སུ་ཙུ་ཀི་ཞེས་པ་དེ་དགུང་ལོ་93ལ་གྲོངས་ཤག་ཁོང་ཆ་མཚོན་པ་ཡིན་ན་ཉི་ཧོང་ནང་ལ་མི་དེ་ཚོའི་གི་འཚོ་བ་སྟབས་བདེ་བཟོ་ཡས་ཀྱི་སྟབས་བདེ་གི་ཚོང་ཁང་མང་པོ་ཅིག་འགོ་བཙུགས་མཁན་ཅིག་ཡོད་རེད་པ། འོང་དེ་ཁོ་རང་ཆགས་བསྡད་ཡོད་རེད་ས། ཁོ་རང་གི་ཡིན་ན་ཨ་རིའི་གི་7-Eleven ལབ་ཞིག་འདུག་ག་འོང་དེ་ནས་དཔེ་ལྟ་བྱས་ཡིན་ན་ཉི་ཧོང་ནང་ལོགས་ལ་ཀོམ་པི་ནི་ཞེས་པའི་ཚོང་ཁང་འདི་བཙུགས་པ་རེད་ས། ཨ་རིའི་གི་7-Eleven ཞེས་པ་དེ་ཡིན་ན་ཨ་རི་གཅིག་པུ་མ་རེད་ཤག་ད་ལྟའི་ཆ་ནས་གོ་ལོ་བལ་ཟེར་བ་གོ་ལ་ཁྱོན་ཡོངས་ལ་ཨ་ནི་སྟབས་བདེ་གི་ཚོང་ཁང་ཅིག་ཆགས་བསྡད་ཤག་ཨིན་སྐད་ནང་ཞུས་པ་ན་convenience store ཟེར་བ། དེ་ཡིན་ན་སྤྱི་ལོ་1927ལོ་ལ་ཨ་རིའི་ནང་ལོགས་ཡོད་པའི་ཨིར་ཝིང་ཊེག་སེས་ལབ་ཞིག་འདུག་ག་ཊེག་སེས་ཞེས་པ་དེའི་ནང་ལོགས་ལ་གསར་འཛུགས་གནང་རྒྱུ་རེད་ཤག་ད་ལྟ་གོ་ལ་ཁྱོན་ཡོངས་ལ་ཡིན་ན་ཚོང་ཁང་འདི་7-Eleven ཞེས་པ་དེ་ཡིན་ན་83000ལྷག་ཙམ་ཡོད་རེད། ཚོང་ཁང་དེའི་ནང་ལ་ཡིན་ན་ཐུག་པ་སྐམ་པོ་ཆུ་བླུགས་བྱས་ཟ་ཡ་བཟོ་དང་ཆུ་ཚོད་24སྒོ་ཕྱེ་གི་རེད་ཟེར་བ། དེ་ནས་ཁ་ལག་སྟབས་བདེ་ཟ་ཡ་ཇ་འཐུང་ཡ་ཡོད་རྒྱུ། ལྷོད་ལྷོད་བྱས་བསྡད་ཡ་ཡོད་རྒྱུ། ཨ་ནི་ཁ་པར་གློག་རྫོགས་སོང་ན་ཁ་པར་གློག་ཟ་ཡ་ཡོད་རྒྱུ། གློག་ཀླད་གློག་རྫོགས་སོང་ན་གློག་ཀླད་གློག་ཟ་ཡ་ཡོད་རྒྱུ། དེ་འདྲའི་སྟབས་བདེ་གི་ཚོང་ཁང་ཞིག་རེད་ས། ཚོང་ཁང་དེའི་གི་ད་འདྲ་པོ་འདྲ་པོ་དཔེ་ལྟ་བྱས་ཡིན་ན། སྤོ་ལགས་དེ་ཉི་ཧོང་ནང་ལོགས་ལ་བཙུགས་པ་རེད་ས། ཉི་ཧོང་ནང་བཙུགས་ཀྱོག་གི་ཀོམ་པ་ནི་ཞེས་པ་དེ་ཡིན་ནའི་ལས་ཉི་ཧོང་ནང་ལོགས་ལ་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། མི་མང་པོ་ཅིག་ལས་ཀ་ཚར་སོང་ན་ཕ་གི་ལ་ཁ་ལག་ཟས་སྟབས་བདེ་བྱས་གོང་ཆུང་ཆུང་བྱས། ཨ་ནི་ལྷོད་ལྷོད་བྱས་བསྡད་ས་གློག་དང་ཚང་མ་བསགས་ས་ཡོད་རེད་པ། འོང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོང་དེ་བཟོ་མཁན་གྱི་ཨ་ནི་སྟབས་བདེ་ཚོང་ཁང་གསར་འཛུགས་གནང་མཁན་གྱི་སྤོ་ལགས་དེ་ཨ་ནི་ཁ་སང་གྲོངས་ཤག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དགུང་ལོ་93ལ། འོང་དེ་འདྲ་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་སྦེལ་ཇམ་ནས་ཡིན་པའི་བུད་མེད་གཉིས་ཀྱིས་བལ་ཡུལ་ལ་སླེབས་རྗེས། དམིགས་བསལ་གྱི་ཧི་མ་ལ་ཡའི་རི་རྒྱུད་རི་མཐོ་པོ་ལ་ཕྱིན་རྗེས་ཡིན་ན་བརྟག་དཔྱད་ཅིག་བྱེད་དུས་ཙམ་པས་དེའི་ནང་ལ་རི་ལ་ཡོད་པའི་སྨན་རྩྭ་མང་པོ་ཅིག་གིས་ཡིན་ན་བུ་དང་བུ་མོའི་གདོང་ལ་བྱུག་ཡས་ཀྱི་སྨན་རྩྭ་ཡག་པོ་འདྲ་ཞེ་པོ་ཅིག་ཡོད་པ་ཧ་གོ་བ་རེད་ས། ཧ་གོ་བའི་རྗེས་སུ་ཡིན་ན་ཁོ་གཉིས་གཉིས་ཀྱིས་བལ་པོའི་གཞུང་གི་ཆོག་མཆན་ཐོབ་རྗེས་ཡིན་ན་ཨ་ནི་བཟོ་ཚོང་ཁང་ཅིག་བཙུགས་ཤག་ཁོང་ཚོ་སྦེལ་ཇམ་ལ། ཁོང་ཚོས་ག་རེ་བྱེད་འདུག་ལབ་ཡོད་ན་བལ་ཡུལ་ནང་ཧི་མ་ལ་ཡ་རི་རྒྱུད་ནང་ཡོད་པའི་བུད་མེད་དེ་ཚོ་ལ་གླ་ཆ་སྤྲད་བྱས་རེད་པ། ཨ་ནི་རི་མཐོ་པོའི་གི་སྨན་རྩྭ་དེ་ཚོ་བཀོག་བྱས་ཨ་ནི་སྦེལ་ཇམ་ལ་དབོར་འདྲེན་བྱས་བྱས་ཡིན་ན་ཁོང་ཚོའི་གི་ཚན་རིག་བརྟག་དཔྱད་ཁང་ནང་ལོགས་ལ་ཞག་རྩི་དང་གདོང་ལ་བྱུག་ཡས་དང་གཏོར་ཡས་དང་དེ་འདྲ་འདྲ་མི་འདྲ་མང་པོ་ཅིག་བཟོས་བསྡད་ཤག་བཟོ་ཚོང་ཁང་དེའི་མིང་ལ་སིམ་ན་ཟེར་གྱི་རེད་པ། འོང་དེ་རི་བོ་ཧི་མ་ལ་ཡ་གི་རི་རྒྱུད་ལ་ཡོད་པའི་ མི་5000་ཅིག་ལས་ཀ་སྤྲད་ཡོད་རེད། དམིགས་བསལ་གྱིས་ཁོང་ཚོ་ལས་འཆར་མང་པོ་ཞིག་འདུག་ར། བུད་མེད་ལ་ནུས་སྟོབས་སྤེལ་ཡས་དང་དེ་ནང་བཞིན་གྱི་Little Doctors ཨེམ་ཆི་ཆུང་ཆུང་ཞེས་པའི་ལས་འཆར་ཡང་མང་པོ་ཞིག་འདུག་བལ་ཡུལ་ནང་ལ། Little Doctor ལབ་ཡས་དེ་ག་རེ་འདུག་ལབ་ཡིན་ན་ཨ་ནི་ཕ་གིའི་བལ་ཡུལ་གྱི་ས་ཁུག་ལུང་ཁུག་ལ་ཡོད་པའི་སློབ་གྲྭ་དང་མི་མང་དེ་ཚོ་ལ་ཡིན་ན་གོ་རྟོགས་སྤེལ་ཡས་ཅིག་ཡོད་རེད་པ། དང་པོ་དེ་ཡིན་ན་Personal Hygiene ཟེར་འདུག་སོ་སོའི་སྒེར་གྱི་གཙང་སྦྲ་དེ་བྱས། གཉིས་པ་དེ་Nutrition འཚོ་བཅུད་སྒང་ལ་ཨ་ནི་གོ་རྟོགས་སྤེལ་དགོས་རེད་ས། གསུམ་པ་དེ་ཡིན་ན་First Aid སོ་སོ་རྨ་དང་དེ་བཟོས་པ་ན་སོ་སོ་སྨན་བཅོས་བྱས་མགྱོགས་པོ་བྱས་ཅིག་ཡོད་རེད་པ། དེ་ཚོ་བྱས། དེ་ནས་Disease Prevention ང་ཚོ་ན་ཚ་མང་པོ་ཅིག་ཡིན་ན་སྔོན་འགོག་བྱེད་ཐུབ་ཡ་ཡོད་ཀྱོག་ཅིག་རེད་པ། འོ་དེ་ཚོ་སྒང་ལ་གོ་རྟོགས་སྤེལ་དགོས་རེད་ས། དེ་ནས་Sanitation རེད་པ། གཙང་སྦྲའི་སྒང་ལ་ཁོང་ཚོ་གོ་རྟོགས་སྤེལ་དགོས་རེད། སྦེལ་ཇམ་གྱི་བུད་མེད་དེ་གཉིས་ཀྱི་བཟོ་ཚོང་ཁང་དེ་ཡིན་ན་ད་ལྟ་བར་དུ་བལ་ཡུལ་ནང་ལོགས་ལ་ལོ་20་ཙམ་ཞིག་ལས་ཀ་བྱེད་བསྡད་པ་རེད་ཟེར་བ། དེ་ནང་བཞིན་གྱི་མི་མང་དེ་ཚོ་ལ་ཕན་ཐོགས་ཆེན་པོ་བྱུང་བ་རེད་བྱས་བྱས་ཡིན་ན། དེའི་ནང་ལོགས་ལ་གྲོང་གསེབ་20་ཙམ་ཞིག་འདུག་དེ་ཚོ་ལ་རོགས་པ་བྱེད་དགོས་རེད་ས། ཨ་ནི་ཕྱི་རྒྱལ་ལ་ཡིན་ནའི་ལས་ཁོ་རང་ཚོའི་ལུང་པ་ལ་ཡིན་ནའི་ལས་ཞག་རྩི་དེ་ཚོ་ལ་དགའ་པོ་ཞེ་དྲག་བྱེད་དགོས་རེད། ག་རེ་བྱས་ལབ་ཡིན་ན་ཞག་རྩི་གི་ནང་ལོགས་ཀྱི་རྩ་སྨན་རྩྭ་དང་དེ་ཚོ་ཚང་མ་ཡིན་ན་ས་མཐོ་པོ་རི་བོ་ཧི་མ་ལ་ཡ་ཨ་ནི་གཟུགས་པོ་ལ་ཕན་རྐྱང་སོང་ཙང་ཡིན་ན་མི་དེ་ཚོ་དགའ་པོ་བྱེད་དགོས་རེད། བལ་ཡུལ་གྱི་ཀ་ཐ་མན་ཌུ་གསར་ཤོག་ནང་ལོགས་ལ་གནས་ཚུལ་འདྲ་ཞིག་སྤེལ་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་སྐུ་ཞབས་མར་ཀོ་རུ་བི་ཡོ་ལགས་དང་ཁོ་རང་གི་སྐུ་ཟླ་ཡིན་ན་ཨག་ར་དང་ཇའི་པུར་ཞེས་པ་ཡོད། རྒྱ་གར་གྱི་ས་ཆ་མང་པོ་ཅིག་ལ་ཐད་དང་ཐད་བཞིན་པ་རེད་ཤག་ཁོ་རང་ཡིན་ན་2026་གི་སྤྱི་ཟླ་5་པའི་ཚེས་པ་23་ནས་26་བར་གཞུང་འབྲེལ་གྱི་སྐོར་སྐྱོད་ཅིག་ཕེབས་ར། སྐོར་སྐྱོད་ཕེབས་པའི་བརྒྱུད་རིམ་དེའི་ནང་ཡིན་ན་དང་པོ་ཀོལ་ཀ་ཏ་ལ་བབས་གནང་སོང་ཨ། ཨ་རི་ནས་ཅིག་ཁ་ཐུག་ཀོལ་ཀ་ཏ་བབས་གནང་སོང་། བབས་གནང་ཡག་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཀོལ་ཀ་ཏ་ལ་དབྱིན་ཇིའི་གི་ཀེ་ཐོ་ལིག་གི་མི་ཤི་ན་རི་ཟེར་བ་ཡེ་ཤུ་གི་ཆོས་སྤེལ་མཁན་གྱི་མ་དར་ཊེ་རི་ས་ཁོ་རང་གི་ལས་ཁུངས་འཚོ་ཐབས་ལས་ཁུངས་བྱས་ཁང་པ་བྱས་ཕ་གི་མི་ལ་སྐྱོ་པོ་རོགས་པ་བྱེད་ས་ཅིག་ཡོད་རེད་པ། འོ་འདི་ལ་ཐད་སོང་ཟེར་བ། ཐད་བྱས་ཡིན་ན་ཁོང་གིས་ཁོ་རང་གི་X སྒང་ག་རེ་མཉམ་སྤྱོད་གནང་སོང་ལབ་ཡིན་ན། ཨ་ནི་མ་དར་ཊེ་རི་ས་གིས་རྒྱ་གར་གྱི་ལུང་པའི་ནང་ལོགས་ལ་ཡིན་ན་རླབས་ཆེན་གྱི་ཤུལ་བཞག་མང་པོ་ཅིག་བཞག་ཤག་བྱས་བྱས་མཉམ་སྤྱོད་གནང་སོང་། ཁོ་རང་ཕ་གིར་སླེབས་ཐུབ་དེ་ཡིན་ནའི་བསོད་ནམས་ཆེན་པོ་ཡིན་ཟེར་བ། དེ་ནས་ཡིན་ན་ཁོ་རང་ནིའུ་ལྡི་ལི་ལ་ཐད་ཤག་བ། ནིའུ་ལྡི་ལི་ལ་ཐད་བྱས་ཡིན་ན་རྒྱ་གར་གྱི་དཔོན་པོ་མཐོ་ཤོས་ན་རེན་དྲ་མོ་དི་མཇལ་འཕྲད་གནང་། དེ་ནང་བཞིན་གྱི་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཇེ་ཤང་ཀར་ལབ་ཞིག་འདུག་ག་འོ་འདི་དང་མཇལ་འཕྲད་གནང་ཤག་ལྡི་ལི་ལ་ཡོད་དུས་ཙམ་པ་ཡིན་ན་ཨ་ནི་རྒྱ་གར་གྱི་དཔོན་རིགས་མཐོ་པོ་དེ་ཚོ་དང་ཨ་རིའི་བར་གྱི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་བྱས་རེད་པ། ཚོང་སྒང་ལ་མཉམ་འབྲེལ་བྱས་ཅིག་བྱས། དམག་སྒང་ལ་མཉམ་འབྲེལ་བྱས་བྱས། ནུས་ཤུགས་སྒང་མཉམ་འབྲེལ་བྱས་བྱས། ཨ་རིའི་གི་སྣུམ་དང་གེ་སི་ཟེར་བ་རླངས་རྫས་ག་ཚོད་དགོས་ནའི་ལས་བཙོང་གི་ཡིན་ལབ་སོང་ང་། དེ་ནས་ཡིན་ན་ཨ་ནི་རྒྱ་གར་དང་ཞི་བདེ་རྒྱ་མཚོའི་གི་བདེ་འཇགས་Indo-Pacific Security ཟེར་བ་ཞི་བདེ་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་གི་བདེ་འཇགས་སྒང་ལ་བཀའ་མོལ་གནང་སོང་། དེ་ནས་Quad Cooperation ཟེར་འདུག་ག Quad Cooperation ལབ་ཡ་དེ་རྒྱལ་ཁབ་བཞི་གི་མཉམ་འབྲེལ་བྱས་ཅིག་ཡོད་རེད་པ། ཨ་རི་བྱས། ཇ་པན་བྱས། ཨོ་སི་ཁྲུ་ལི་ཡ་བྱས། རྒྱ་གར་དེ་ཚོ་བཞི་ཡིན་ན་མཉམ་འབྲེལ་བྱས་སྒང་ལ་བཀའ་མོལ་གནང་སོང་། ཨག་ར་ལ་ཐད་ཤག་རེད་པ། དེ་རིང་ཨག་ར་དེ་ཆ་མཚོན་པ་ཡིན་ན་ཏཱཇ་མ་ཧལ་ལབ་ཅིག་ཡོད་རེད་པ། སྔོན་མ་སྔོན་མ་རྒྱ་གར་གྱི་རྒྱལ་པོ་ཡིན་ན་ཁོ་རང་གི་རྒྱལ་མོའི་ཆེད་དུ་རྒྱབ་སྐྱོར་གྱི་ཁང་པ་ཕོ་བྲང་དཀར་པོ་ཅིག་ཡོད་པ། འོ་འདི་ལ་ཐད་ཤག་འདི་ཡིན་ན་རྒྱལ་ཁབ་མང་པོ་གི་དཔོན་པོ་མཐོ་པོ་མང་པོ་ཅིག་ཡང་ཐད་ས་དང་། ཨ་ནི་མི་མང་པོ་དཀྱུས་མ་མང་པོ་ཅིག་ཡིན་ནའི་ལ་ཡུལ་སྐོར་སྤྲོ་འཆམ་ཐད་ས་རྒྱ་གར་གྱི་ལྟེ་གནས་ཅིག་ཆགས་བསྡད་ཤག་ཨག་ར་ཏཱཇ་མ་ཧལ་ལབ་དེ་རེད་པ། ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཅིག་ཆགས་བསྡད་ཤག་དེ་ནས་ཇའི་པུར་ལབ་དེ་ལ་ཐད་ཤག་རེད་པ། ཇའི་པུར་ལ་ཐད་དེ་ཡིན་ན་ཁོ་རང་གི་རྒྱ་གར་གྱི་རིག་གཞུང་དང་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་དེ་ཚོར་ཐད་བྱས་ཨ་ནི་ཐད་ཅིག་ཡོད་རེད་པ། འོ་འདི་རེད་ཤག་ཇའི་པུར་ནང་ལོགས་ལ་ཡིན་ན་ཕོ་བྲང་མང་པོ་ཅིག་ཡོད་རེད་པ། འོ་འདི་ཚོར་ཐད་ཤག་དེ་ནས་དམག་རྒྱབ་སའི་Fort ལབ་ཅིག་ཡོད་རེད་པ། རྫོང་ཁ་མ་རེད། འོ་འདི་ལ་ཐད་ཤག་རེད་པ། དེ་ནས་ཨ་ནི་ར་ཇི་སི་ཐན་གྱི་རིག་གཞུང་ད་སྣ་མིན་སྣ་ཚོགས་ཡོད་རེད་པ། འོ་འདི་ལ་མྱོང་རོལ་གནང་ག་ཐད་ཤག་རེད་པ། དེ་ནས་ཨ་ནི་ར་ཇི་སི་ཐན་གྱི་ཁོ་ཚོའི་གི་ལག་པས་བཟོས་པའི་དུག་ལོག་དང་ད་ཅ་ལག་མང་པོ་ཅིག་ཡོད་རེད་པ། འོ་དེ་ཚོ་གཟིགས་ཡས་བྱས། དེ་ནས་ར་ཇི་སི་ཐན་སྔོན་མ་རྒྱལ་པོའི་གི་ཤུལ་བཞག་མང་པོ་ཅིག་ཡོད་རེད་པ། འོ་དེ་ཚོ་ལ་གཟིགས་བྱས་ཡིན་ན་ཨ་རིའི་གི་ཕྱི་སྲིད་བློན་ཆེན་སྐུ་ཞབས་མར་ཀོ་རུ་བི་ཡོ་ལགས་ཁོ་རང་ཡིན་ན་གཞུང་འབྲེལ་གྱི་སྐོར་སྐྱོད་སྤྱི་ཟླ་5་པའི་ཚེས་པ་23་ནས་བྱས་26་བར་དུ་རེད་འདུག་ཨ་ནི་དེ་རིང་གི་ཉིན་མོ་མཐའ་མ་སོང་ཙང་སང་ཉིན་ཡིན་ན་ཕར་ཨ་རིར་ལོག་ཐད་རེད་ས། ཁོ་རང་གི་གཞུང་འབྲེལ་གྱི་སྐོར་སྐྱོད་དང་འབྲེལ་བའི་གསར་འགྱུར་གསར་པ་འདྲ་ཞིག་འདུག་ཞུ་ཡས་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡས་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ག་ལེ་ཞུ་ཨ། བའི།